འདྲས་ཀྱི་ད་སྦྱིན་བདག་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་ཡ་ཨ་ནི་འཚམས་འདྲི་ཁ་ས་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་དེ་འདྲས་ཀྱི་བསྙེན་བཀུར་ཞུས་པའི་དགེ་བའི་རྩ་བ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། ཨ་ནི་བསྟན་འཛིན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་པ་དང་། ཨ་ནི་སྐྱབས་རྗེ་དཔའ་རིས་རིན་པོ་ཆེ་མཆོག་ཨ་ནི་སྙུང་གཞི་སྐུ་ཡི་སྙུང་གཞི་དེ་དག་ལས་མྱུར་དུ་སེང་དྲག་ཡོང་ཡ་དང་། ཨ་ནི་རིས་སུ་མ་ཆད་པའི་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་ཡོང་ཡ། ཨ་ནི་དེ་ག་ནང་བཞིན་ཚེ་ལས་འདས་པ་ཇི་སྙེད་བརྗོད་པ་རྣམས་ཀྱི་ཨ་ནི་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་ལྟུང་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག། ད་ལྟའི་རིམ་པར་གྱི་ཆུང་གཞོན་ནུ་ཉིད་ནས་རྒྱལ་བའི་བསྟན་པའི་སྒོར་ཞུགས་མ་ནོར་ལམ་བཟང་སྟོན་པའི་མཚན་ལྡན་དགེ་བའི་བཤེས་གཉེན་རྣམས་ཀྱིས་མཉེས་ཤིང་རྗེས་སུ་བཟུང་བའི་མཐུ་ལ་བརྟེན་ནས་ས་བཅུ་ལམ་ཁ་རིམ་གྱིས་བགྲོད་དེ་ནི་མྱུར་དུ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ། ཨ་ནི་དེ་ག་ནང་བཞིན་ཚེ་དང་ལྡན་པ་རྣམས་ཀྱི་ནང་མི་ཉེ་འབྲེལ་ལྟོས་བཅས་རྣམས་ཀྱི་གནས་སྐབས་དང་གནས་སྐབས་ཨ་ནི་ནད་གནོད་པ་རྐྱེན་ཕྱི་ནང་འགལ་རྐྱེན་བར་ཆད་ཐམས་ཅད་དམིགས་མེད་དུ་རང་སར་ཞི་ནས། ཨ་ནི་ཚེ་བསོད་སྟོབས་འབྱོར་དཔལ་འབྱོར་དབང་ལུང་ལུང་དང་རྟོགས་པའི་ཡོན་ཏན་ཐམས་ཅད་ཟླ་བ་ཡར་གྱི་ངོ་བཞིན་དུ་གོང་ནས་གོང་དུ་རྒྱས་ཡ་གི་ཐུགས་སྨོན་སྐྱབས་འཇུག་ཚང་མས་ཀྱིས་དེ་འདྲ་བྱས་གནང་རོགས་གནང་། འོ་དེ་འདྲ་བྱས་ནས་ཞུ་ཡ་ཅིག་སྐྱབས་འཇུག་གི་རིམ་པ་འདི་དེ་འདྲ་ཡིན། དེ་ནས་ད་ང་ཚོ་དེ་ནས་ད་ག་ཟེར་དགོས་རེད། ཆོས་བཤད་ཀྱི་རིམ་པ་དབང་དུ་བྱས་པ་ཡིན་ན། ད་ཁ་སང་ང་རང་ཚོ་བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་འདིའི་ནང་ནས་ད་ཡན་ལག་བདུན་ཡོད་པའི་ནང་ནས་ད་ཁ་སང་ང་ཚོ་ག་རེ་ད་བསྔོ་བའི་ཡན་ལག་བར་དུ་ཚར་བ་ཡིན། རྗེས་སུ་ཡི་རང་གི་ཡན་ལག་བར་དུ་ཚར་བ་རེད་ཤག་ཨ་ནི་ད་དེའི་གོང་དེ་འགོ་བཙུགས་ཡོང་དུས་ཙམ་པ་ནས་ད་མང་ཆེ་སྤྱིར་བཏང་ད་གསལ་གསལ་ཏིང་ཏིང་ཡོད་པ་རེད། རྣམ་པ་ཚོས་ཕྱག་དཔེ་ཕྱག་ལ་ཡོད་པ་སོང་ཙང་ཨ་ནི་ཡིག་ཆུང་ནང་ལོགས་ལ་ཁ་ད་གསལ་གྱི་འདུག་ཡིག་ཆུང་ནང་ནས་མར་ཀློག་པ་ཡིན་ནའི་ཧ་གོ་ཐུབ་ཡ་ཅིག་རེད་ཤག་ཨ་ནི་ཐོག་མ་དེ་ས་གཞི་བྱིན་རླབས་བྱས། མཆོད་པ་བྱིན་རླབས་བྱས། འདི་ཚོ་གི་གནས་སྟངས་འདི་རེད། འདི་ནས་མར་རྒྱལ་བ་ཡིད་བཞིན་ནོར་བུ་དང་སྤྱན་རས་གཟིགས་ངོ་བོ་དབྱེར་མེད་དུ་བྱས་རྗེས། ཨ་ནི་ད་བླ་མའི་རྣལ་འབྱོར་འདི་ཟུང་འབྲེལ་གྱི་ཐོག་ནས་ཉམས་སུ་ལེན་གྱི་ཡོད་པ་ཡིན་དུས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་ད་གང་ལྟར་སྐུ་མདུན་གྱི་ནམ་མཁའ་ལ་གསལ་བཏབ་ཡ། འོ་ད་འདི་ཚོ་ཁ་སང་ཞུས་ཟིན་པ་བྱས་འདུག་སུ་རེད། ད་དེ་ནས་ད་འདིའི་མདུན་ལ་ཡ་གསལ་བཏབ་པའི་སྐྱབས་མགོན་ཡིད་བཞིན་ནོར་བུ་གསལ་བཏབ་པ་འདི་གི་ད་མདུན་ལ་ཡ་ང་རང་ཚོ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་འདི་ཞུས་ནས་ད་འདི་འདྲ་འདི་ཞུས་བསྡད་ཀྱི་ཡོད། ལགས་སོ། ཨ་ནི་དགོངས་འགལ་མེད་པ་ང་ཏིས་སྐད་དེ་འཆམ་པའི་གི་འཆམ་སྐད་བཟོ་འདྲ་ཅིག་ད་ལྟ་འཆམ་སྐད་བཟོ་འདྲ་ཅིག་འདུག་འོ་འདི་ལ་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ད་ཁ་སང་ངས་རྗེས་སུ་ཡི་རང་ཟེར་ཡ་འདི་བར་དོ་ལ་ངས་ཞུས་ཚར་བ་ཡིན་ར། རྗེས་སུ་ཡི་རང་། ད་རྗེས་སུ་ཡི་རང་ཟེར་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་ཁ་སང་ཞུས་པ་ཡིན། ཨ་ནི་འདི་གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་ཟེར་ནས། རྗེ་རིན་པོ་ཆེ་གིས་རྟོགས་བརྗོད་བདེ་ལེགས་མ་གི་ནང་ལོགས་ལ་ཡང་འདི་འདྲའི་གསུངས་བཞག་ཡོད་ར། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། དཀའ་ལས་ཞེ་པོ་ཅིག་རྒྱག་མ་དགོས་པར་དགེ་བ་ཆེན་པོ་བསགས་དགོས་བསམ་གྱི་འདུག་ན། ཨ་ནི་ཁྱེད་རང་ཚོ་སོ་སོ་ནང་ཕན་ཚུན་གྲོགས་པོ་གྲོགས་མོ་ནང་ལོགས་ལ་ཡ། ཨ་ནི་ལས་ཀ་ཡག་པོ་ཞིག་བྱེད་ཀྱི་འདུག་ན་འདི་ལ་ཡ་རྗེས་སུ་ཡི་རང་སྒོམ་ཤོག་ཅེས་གསུངས་པ་རེད། ཨ་ནི་དེ་ག་ནང་བཞིན་གུང་ཐང་བསྟན་པའི་སྒྲོན་མེ་ཡི་གསུང་ཡིན་པ་ཡོད། ཨ་ནི་ཉལ་གི་ཉལ་གི་ལ་ཡ་དགེ་སྦྱོར་བྱེད་དགོས་བསམ་གྱི་འདུག་ན། ཨ་ནི་རྗེས་སུ་ཡི་རང་སྒོམ་ཤོག་ཅེས་ནས་གསུངས་ཡོད་རེད། ཉལ་ཞིང་དགེ་སྦྱོར་དུ་བྱེད་དགོས་ག་རེ་ཟ། ཉལ་ཞིང་དགེ་སྦྱོར་དུ་བྱེད་བསམ་ན་ཨ་ནི་རྗེས་སུ་ཡི་རང་ཅིག་སྒོམ་ཤིག་ཅེས་ནས་གསུངས་ཡོད་རེད། འོ་དེ་ནང་བཞིན་རེད། གང་ལྟར་དཀའ་ལས་རྒྱག་མི་དགོས་པ་ལ་ཡ་དགེ་བ་ཆེན་པོ་བསགས་དགོས་བསམ་གྱི་འདུག་ན་རྗེས་སུ་ཡི་རང་འདི་དགེ་བ་བསགས་ཡ་ག་ཅིག་ཐབས་ཤེས་ཡང་ཅིག་ག་ལོར་ནུས་པ་ཡ་དམིགས་བསལ་ཐོན་ཐུབ་ཡ་དེ་འདྲ་ཅིག་རེད་གསུངས་པ་རེད། ད་རྗེས་སུ་ཡི་རང་སྒོམ་དུས་ཙམ་པ་ནས་ཁ་སང་སྤྱིར་བཏང་ཞུས་པ་ཡིན་རོ། ཞུས་པ་ཡིན། ད་ང་རང་ཚོ་ནང་ཕན་ཚུན་ལ་ཡ་ཨ་ནི་གཅིག་གིས་གཅིག་ལ་དག་སྣང་ཡག་པོ་ཅིག་འཇགས་མ་ཐུབ་ཡ་སྐྱོན་མང་པོ་ཅིག་མཐོང་བསྡད་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ལྟ་སྟངས་འདྲ་པོ་འདི་ཡག་པོ་བྱས་ནས། ལྟ་སྟངས་འདི་དང་པོ་ནས་ཀུན་སློང་གི་ཆ་ནས་ང་རང་ཚོའི་ལྟ་སྟངས་འདི་ཡག་པོ་ཅིག་མ་ཡོང་དུས་ཙམ་པ་ནས་སྐྱོན་མང་པོ་ཅིག་མཐོང་བསྡད་ཡ་འདི་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་རྗེས་སུ་ཡི་རང་གི་ཉམས་ལེན་འདི་ཁྱེད་རྣམ་པ་ཚོ་ཏོག་ཙམ་གནང་ཐུབ་པ་ཡིན་ན་ཏན་ཏན་མི་ཚེ་ནང་ལ་ཐུགས་ཕན་ཆེན་པོ་གསོ་ཡ་གི་གནས་སྟངས་ཅིག་རེད། ད་འདི་ག་འདྲའི་དགོས་ཀྱི་ཡོད་རེད་ཟེར་ན། རྗེས་སུ་ཡི་རང་སྒོམ་དུས་ཙམ་པ་ནས་བླ་མ་དང་ཅིག་དགེ་བའི་བཤེས་གཉེན་དང་ཨ་ནི་སོ་སོའི་གི་ནམ་རྒྱུན་དད་པ་ཡོད་ས་དེ་ཚོ་ལ་རྗེས་སུ་ཡི་རང་སྒོམ་ཡ་ལ་དཀའ་ངལ་ཡོད་མ་རེད་ད། ག་རེ་ཟེར་ན་ཅིག་དེ་ཚོས་ཡག་པོ་བྱེད་ཀྱི་རེད་བསམ་བསམ་འདྲ་པོ་ཅིག་བཤད་ཡོང་དུས་ཙང་ད་དེ་ཚོ་ད་སྐྱབས་སུ་མཆི་ཟེར་ནས་ཡར་བཞག་ས་དེ་རེད་བསམ་བྱས་སེམས་ནང་ལ་རྗེས་སུ་ཡི་རང་བྱེད་ཡ་ལ་དཀའ་ངལ་ཡོང་གི་མ་རེད། ད་རྗེས་སུ་ཡི་རང་དཀའ་ངལ་ག་ནས་ཡོང་གི་རེད་ཟེར་ན། སོ་སོ་འདྲ་པོ་འདྲ་པོ་ནང་ཕན་ཚུན་ལ་རྗེས་སུ་ཡི་རང་བྱེད་ཡ་ལ་དཀའ་ངལ་ཏན་ཏན་ཡོང་གི་རེད་རོ། འདི་ག་ཅི་ནས་ཡོང་གི་རེད་ཟེར་ན། ད་ང་རང་ཚོ་གང་ག་ཡ། ང་རང་ཚོ་གང་ག་སེམས་ནང་ལོགས་ལ་ག་རེ་ཟེར་དགོས་རེད། སེམས་ནང་ལོགས་ལ་འདི་ཞེ་པོ་ཅིག་ཤུགས་ཆེན་པོ་རེད་བ། ད་ཉོན་མོངས་པའི་གདོན་གྱི་ ཉོན་མོངས་པའི་གདོན་གྱིས་བརླམས་བྱས་ང་རང་ཚོ་དཔེ་སེམས་ཞེ་པོ་ཅིག་ནམ་ཞག་རྒྱུན་གཏན་ནས་འགྲན་རྩོད་དང་རེད་བ། འགྲན་རྩོད་རེད། གཅིག་གིས་གཅིག་ལ་ཕྲག་དོག་རེད། གཅིག་གིས་གཅིག་ལ་ཉེ་རིང་ཆགས་སྡང་གི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཡོད་རེད་ཟེར་ཡ་དེ་ང་རང་ཚོ་ལ་ག་ཟེར་དགོས་རེད། ཆག་སྒོ་དུ་མ་སོང་ན་ཐོག་ཏུ་བབས་བཞག་པ་དེ་འདྲའི་གང་ཡང་མ་རེད། ཐོག་མ་མེད་པ་ནས་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་འདི་ལ་གོམས་པ་ཤུགས་ཆེན་པོ་ཡོད་པའི་དབང་གིས་དེ་ཁོ་རང་ཤུགས་ཀྱིས་སླེབས་ཡོང་གི་ཡོད་རེད་ད། རེད་བ། རང་ཤུགས་ཀྱིས་སླེབས་ཡོང་གི་ཡོད་རེད། ད་ཡིན་ན་དེ་ཚོ་མེད་པ་བཟོ་ཡ་ཡོད་རེད་པས་ཟེར་ན་དེ་ཡོད་རེད་བ། ག་རེ་ཟེར་ན་སེམས་ཀྱི་རང་བཞིན་ལ་དྲི་མས་བསླད་པ་ཞུགས་ཡོད་མ་རེད། རེད་བ། ང་རང་ཚོ་ག་འདྲས་བྱས་ནས་ཡོང་དགོས་རེད་ཟེར་ཐབས་ཤེས་དེ་ང་ཚོས་མ་བྱས་པ་རེད་མ་གཏོགས་ཅིག་གི་ཐབས་ཤེས་བྱས་ན་ཡོང་རྒྱུ་ཡོད་རེད། ཐབས་ཤེས་ག་རེ་བྱེད་དགོས་རེད། བློ་སྦྱོང་དགོས་རེད་བ། ད་བློ་སྦྱང་དགོས་རེད་བ། བློ་སྦྱངས་ན་ཉི་མ་གཅིག་བློ་སྦྱོང་ཐུབ་ཀྱི་རེད་བ། རེད་བ། སེམས་བཟོ་བཅོས་བཏང་དགོས་རེད། སེམས་བཟོ་བཅོས་བཏང་དུས་ཙམ་པ་ནས་ད་དེ་འདྲ་རྗེས་སུ་ཡི་རང་ཟེར་ཡ་དེ་ནང་ཕན་ཚུན་ང་རང་ཚོ་ནམ་ཞག་རྒྱུན་གཏན་ནས་ཁ་མཉམ་ལག་མཉམ་བྱས་ནས་མཉམ་དུ་དྲན་རྩིས་ཕན་ཚུན་བསྡད་བསྡད་མཁན་གྱི་རོགས་པ་དེ་ཚོས་ཡ་མ་ཎི་ཞིག་བགྲང་གི་འདུག་ན་ཨོ་ཁོས་མ་ཎི་ཞིག་བགྲང་གི་འདུག་ཡ་ག་ལ་བསམ་ཡ་དང་རེད་བ་ཡ། ཁོས་ཅིག་དཔེ་ཆ་འདྲ་ཅིག་ཡག་པོ་ཞིག་སྐྱོར་གི་འདུག་ན་དཔེ་ཆ་ཡག་པོ་ཞིག་སྐྱོར་གི་འདུག་ཡ་ག་ལ་བསམ་ཡ་འདྲ་པོ་ཅིག་དང་རེད་བ་ཡ། ཁོས་ལས་ཀ་ཡག་པོ་བྱེད་ཀྱི་འདུག་ན་ཅིག་ཡག་པོ་བྱེད་ཀྱི་འདུག་བསམ་ནས་ཡ་ག་ལ་བསམ་བཞིན་གང་ལྟར་འགོ་བཙུགས་ས་དེ་སོ་སོའི་གི་དྲན་འཛིན་ཕན་ཚུན་ན་སོ་སོའི་གཡས་གཡོན་ནས་བྱས་ནས་འགོ་བཙུགས་ནས་འགྲོ་དགོས་རེད་བ། དེ་འདྲས་བྱས་ནས་འགོ་བཙུགས་ནས་ད་སོ་སོ་དང་འདྲ་མཉམ་དེ་ཚོ་ནས་འགོ་བཙུགས་ཐུབ་ན་ཨ་ནི་ཉི་མ་གཅིག་རྗེས་སུ་ཡི་རང་ལ་ཡ་བློ་ཡག་པོ་གོམས་ཡོང་དུས་ཙམ་པ་ད་ནམ་རྒྱུན་སྐྱོན་མང་པོ་མཐོང་བསྡད་ས་གི་སོ་སོའི་གི་དངོས་གནས་དྲང་གནས་ཅིག་གི་མ་དགའ་བ་བྱེད་ས་གི་མི་འདི་ད་ང་རྩ་ནས་དགའ་གི་མེད་ཟེར་ཡ་ཡང་མི་འདི་ལ་ཡང་བསམ་བློ་བཏང་ནས་ཨ་ད་གཅིག་པ་རེད་བ་བསམ་བསམ་འདྲ་བོ། ཁོ་ཡིན་པ་ཡིན་ནའི་ང་ཚོས་བསམ་བློ་མ་བཏང་རེད་མ་གཏོགས་ཅིག་གི་ཁོ་རང་གྲུབ་ཙམ་ཉིད་ནས་ཁོ་ངའི་གི་དགྲ་ཡི་ངོ་བོ་ལ་གྲུབ་བསྡད་པ་ནི་མ་རེད། ད་བསམ་བློ་བཏང་ན་ང་རང་ཚོ་གང་ག་བས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མགོ་ཀུན་ནས་མཚུངས་བསྡད་པ་གཅིག་པ་གཅིག་རྐྱང་རེད། ད་ཁོ་ལ་ཡང་ངས་བསམ་བློ་འདི་འདྲ་ཅིག་བཏང་ན། འོ་ཏན་ཏན་བཏང་ཆོག་ག་འདུག་བསམ་བྱས་ནས་བློ་སྦྱངས་བྱས་ནས་རེད་བ། ཉི་མ་གཅིག་ཏན་ཏན་རང་གི་དགྲ་ལ་ཡིན་པ་ཡིན་ན་ཡང་ནམ་རྒྱུན་རྩ་ནས་སྣང་བ་མ་འགྲོ་ས་མི་དགྲ་དེ་ལ་ཡིན་པ་ཡིན་ན་ཡང་རྗེས་སུ་ཡི་རང་སྐྱེ་ཐུབ་ཡ་དེ་འདྲའི་ཏན་ཏན་ཡོང་གི་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་དུས་བློ་སྦྱོང་གི་ནང་ལོགས་ལ་རྗེས་སུ་ཡི་རང་ཟེར་ཡ་དེ་ཐོག་མར་སྦྱངས་པའི་སྐབས་དེ་ཨ་ནི་རང་གི་དྲན་འཛིན་ཕན་ཚུན་གཡས་གཡོན་ནས་བྱས་ནས་སྦྱང་ཤོག་ཟེར་ནས་འོ་འདི་གསུངས་ཡོད། ད་འདི་ཁྱེད་རྣམ་པ་ཚོས་ཉམས་ལེན་ལ་འོ་འདི་འདྲ་བྱས་ནས་གནང་ཐུབ་པ་འདྲ་ཅིག་ཡིན་ན་ཏན་ཏན་ཐུགས་ཕན་ཆེན་པོ་གསོས་ཐུབ་ཡ་འོ་འདི་འདྲ་རེད། ད་ང་ཚོ་དུས་ཚོད་ཞེ་པོ་མེད་དུས་རྒྱས་བཤད་ཞེ་དྲག་ཞུ་ཡ་མི་འདུག་ད་འདིའི་འོག་དེ་ལ། ད་འདི་རེད་འདུག་བ། སྣ་ཚོགས་སྙིང་ནས་བསམ་པ་ཐག་པས་རྗེས་ཡི་རང་ཟེར་བྱེད་རོ། ད་སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་སོང་བའི། དམ་ཆོས་སྐབས་གསུམ་ལྷ་ཡི་རོལ་མོའི་སྒྲ། ཟབ་ཞི་དབྱིངས་སུ་འཕྲོས་པའི་ཡིད་ཅན་ཀུན། ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ་ཟེར་བ། ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ཆོས་འཁོར་བསྐོར་བ་རེད་བ། ང་རང་ཚོ་ནམ་རྒྱུན་བླ་མ་སྐྱེས་ཆེན་དམ་པ་ཚོ་ལ་ད་གསུང་ཆོས་གནང་རོགས་གྱིས། ཆོས་འཁོར་བསྐོར་བ་བསྐུལ་བ་ཟེར་ཡ་ཅིག་ཡོད་རེད་བ། རྗེས་སུ་ཡི་རང་བསྐུལ་ཞིང་ཟེར་བ། གསོལ་བ་ཡིས་བྱས་ནས་ང་ཚོ་ཡན་ལག་བདུན་གྱི་ནང་དུ་བསྐུལ་བ་ཟེར་ཡ་བྱུང་གི་ཡོད་བ། བསྐུལ་བ་ཟེར་ཡ་དེ་འོ་ཆོས་འཁོར་བསྐོར་བ་བསྐུལ་བ། ཆོས་བཤད་རོགས་གྱིས་བྱས་ནས་བླ་མ་ལ་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་རེད་ད། ང་ཚོ་ད་དེ་བ་ཞབས་བརྟན་གནང་རོགས་གྱིས། བཀའ་བསྒོ་གནང་རོགས་གྱིས། བགེགས་བསྐྲད་གནང་རོགས་གྱིས་ཟེར་ནས་ཞུ་མཁན་ད་མང་པོ་རེད་རེད་བ། ད་ཆོས་བཤད་རོགས་གྱིས་ཟེར་མཁན་དེ་ཧ་ལམ་ཧ་ལམ་ལོ་གཅིག་གི་ནང་ལོགས་ལ་མི་གཅིག་གཉིས་འདྲ་ཡོང་གི་ཨ་ཡོད། དབང་གནང་རོགས་གྱིས་ཟེར་མཁན་འདྲ་ཁ་ཤས་ཡོང་གི་ཡོད་འགྲོ་རེད་བ། ཆོས་བཤད་རོགས་གྱིས་ཟེར་མཁན་དེ་དཔེ་ཉུང་ཉུང་རེད། དཔེ་ཉུང་ཉུང་རེད། ཨ་ནི་བླ་མས་ད་བཤད་རོགས་གྱིས་ལབ་མཁན་མེད་ན་ཡང་ཨ་ནི་བར་བར་དེ་བ་ལ་མི་དེ་ཚོ་མཉམ་དུ་སྐད་ཆ་བཤད་པའི་ཞོར་དེ་ཚོ་རྩབ་རྩབ་བརྒྱབ་ནས་བཏང་ཡ་རེད་ཤག་གང་ག་ཕར་རྩབ་བརྒྱབ་བྱས་ནས་ད་ཁྱོད་རང་འདོད་ནའི་རེད་མ་འདོད་ནའི་རེད། ཨོ་འདི་ཁྱོད་རང་ཉན་ཤོག་ཨ་ཟེར་མཁན་བཟོ་འདྲ་འདྲ་ཡི་བྱས་བྱས་ནས་བར་བར་ལ་བླུགས་ནས་འགྲོ་ཡ་རེད་དུ་མ་གཏོགས་ཅིག་གིས་ཆོས་བཤད་རོགས་གྱིས་ཟེར་མཁན་དེ་དཔེ་ཉུང་ཉུང་རེད། ད་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་འདི་འདྲ་ཡིན་ན་ནི་ད་ང་རང་ཚོ་ཅིག་ཡར་ཞུས་ནས་རོ། མགོ་ག་ཟེར་དགོས་རེད། ཅིག་འདི་འདྲ་ཡོང་གི་ཡོད་འགྲོ། དེ་ང་རང་ད་ང་ཚོ་སྡེ་བ་ག་ཟེར་དགོས་རེད། ལོ་མང་པོ་ཅིག་གི་ནང་ལོགས་ལ་ང་འདྲ་བོ་ཡིན་པ་ཡིན་ན་ག་བ་ག་ས་ལ་ད་མི་གྲོང་པའི་གསེང་སྡེ་བ་ལ་རོ་འཛུལ་ནས་བསྡད་མཁན་རེད། ཁ་ཤས་ཁ་ཤས་ནི་དངོས་གནས་དོ་སྣང་བྱས་ནས་ཡོང་མཁན་དེ་འདྲ་བྱུང་སོང་། དེ་ཚོ་ལ་ནི་ག་ཟེར་དགོས་རེད། ཁོ་རང་བཤད་ཅིག་བྱ་ག་བྱས་པ་ཡིན། གཞན་ད་མང་ཆེ་བ་དེ་གི་ག་ཟེར་དགོས་རེད། བཀའ་བསྒོ་བགེགས་བསྐྲད་བྱེད་རོགས་བྱེད་ཟེར་མཁན་འདྲ་བོ་དང་ཨ་ནི་ཅིག་ཞབས་བརྟན་བྱེད་རོགས་བྱེད་ཟེར་མཁན་བཟོ་འདྲ་འདྲ་བོ་དང་ཨ་ནི་འོ་འདི་འདྲའི་འདྲ་བོ་རེད་ཅིག་རེད་འདུག་འདི་འདྲ་ཡིན་དུས་བླ་མ་ལ་ཆོས་འཁོར་བསྐོར་བ་བསྐུལ་བ་ཟེར་ཡ་འདི་བླ་མ་སྐུ་ཚེ་བརྟན་ཡ་ལ་ཡིན་འདི་ཞེ་པོ་ཕན་གི་རེད་གསུང་གི་ཡོད་རེད། མཁྱེན་སོང་། བླ་མའི་གི་མིང་གསུང་གི་འདུག་ནས་ཨ་ནི་བཤད་རོགས་གནང་བཤད་རོགས་གནང་ཟེར་ནས་ཡར་ཞུ་དགོས་རེད། ཡར་ཞུས་པ་ཡིན་ན་ཨ་ནི་བླ་མའི་གི་ད་ཅིག་ཆོས་ཅིག་བཤད་དགོས་ཡོད་ད་བསམ་བྱས་ནས་འདི་གི་ཐུགས་རྒྱུད་ལ་ཅིག་ལས་ཀ་ཅིག་ཡོད་བསམ་བྱས་ནས་བླ་མའི་གི་ཅིག་སེམས་པའི་ནང་ལོགས་ལ་རེད་བ། ཨ་ནི་མྱ་ངན་ལས་མི་འདའ་བ་ལ་ཡ་ཕན་པ་བཏང་བྱས་ཨ་ནི་སྐུ་ཚེ་རིང་པོ་བརྟན་ཡ་ལ་ཡང་ཕན་གི་རེད་འདི་གསུང་གི་ཡོད་རེད། མཁྱེན་སོང་། འོ་འདི་འདྲ་ཡིན་དུས་ཙམ་པ་ནི་ཆོས་འཁོར་བསྐོར་བ་བསྐུལ་བ་ཟེར་ཡ་འདི་རེད། ད་འདི་དཔེ་འདྲ་མ་སོང་ན་འདི་འདྲའི་སྦྱང་འདུག་བ། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་སོང་བས། ད་སྐྱབས་མགོན་ཐམས་ཅད་མཁྱེན་པས་ཀྱིས་གདུལ་བྱ་ལ་ཆོས་བཤད་པའི་སྐབས་ལ་འོ་དེ་ནི་གདུལ་བྱ་སོ་སོའི་ཁམས་དང་མོས་པ་ལ་བརྟེན་བྱས་ནས་གསུང་གི་ཡོད་པ་ཡིན་ཙང་། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་སོང་བས། དམ་ཆོས་སྐབས་གསུམ་ལྷ་ཡི་རོལ་མོ་སྒྲ། དེ་འདྲའི་གི་ད་ཕར་ཆོས་གསུང་ཡ་གི་ཆོས་འདི་ག་འདྲས་ཅིག་ལ་དཔེ་སྦྱར་ཡོད་རེད་ཟེར་ན། སྐབས་གསུམ་ལྷ་ཡི་རོལ་མོ། སྐབས་གསུམ་ཟེར་དུས་ང་ཚོ་ལྷ་ཡུལ་གྱི་མིང་རེད་བ། ལྷ་ཡི་ཡུལ་ལ་སྐབས་གསུམ་ཟེར་ནས་གསུང་གི་རེད། ད་ལྷ་གི་ཡུལ་ལ་ག་རེ་ཡོད་རེད་ཟེར་ན། ལྷ་གི་ཡུལ་ལ་སངས་རྒྱས་ཀྱིས་ཕར་བྱིན་གྱིས་བརླབས་བཞག་མཁན་གྱི་རོལ་མོ། དཔེར་ན་ལྷ་ཡི་རྔ་བོ་ཆེ་ཟེར་ཡ་ཡོད་རེད། དཔེར་ན་བཀའ་འགྱུར་ནང་ལོགས་ལ་ལྷ་ཡི་རྔ་བོ་ཆེ་གི་མདོ་ཟེར་ཡ་དེ་འདྲས་ཡོད་རེད། ལྷ་ཡི་རྔ་བོ་ཆེ་གི་མདོ་དེ་ནམ་རྒྱུན་ཡིན་ན་རྔ་རྡུང་ཡོང་དུས་ཙམ་པ་ནས་བང་བང་ཟེར་ནས་སྐད་རྒྱག་གི་རེད་དེ། ལྷ་གི་རྔ་དེ་རྡུང་ཡོང་དུས་ཙམ་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་དང་མྱ་ངན་ལས་འདས་པ་ཞི་བ་ཟེར་སྐད་ཡན་ཆད་དེ་འདྲས་རྒྱག་གི་ཡོད་གསུངས་པ་རེད། མཁྱེན་སོང་། འོ་འདི་ནང་བཞིན་བྱས་ནས་ལྷ་ཡི་ཡུལ་ལ་ཡང་ཡོད་བསྡད་མཁན་གྱི་འོ་ལྷ་གི་ད་ཅིག་ག་ཟེར་དགོས་རེད། ལྷ་གི་ལྷ་གནས་ལ་སྐྱེས་བསྡད་མཁན་གྱི་ལྷ་པ་འདི་ཚོ་ལ་ཡ་ཨ་ནི་ག་ཟེར་དགོས་རེད། ད་ཕ་གི་ཁོ་རང་ཚོ་གི་ཅིག་ཁོ་རང་ཚོ་གི་གཏན་གྱི་བདེ་བ་འདི་འདྲས་ག་ས་ཁོ་རང་ཚོ་མངོན་མཐོའི་བདེ་བ་འདི་འདྲས་ལ་མ་ཆགས་པ་ཆོས་ལ་ཡ་ཚུར་བསྐུལ་ཡག་གི་ཆེད་དུ་ཨ་ནི་འོ་བྱིན་གྱིས་བརླབས་བཞག་པའི་གི་རོལ་མོ་གི་སྒྲ་ནང་བཞིན་གསུང་གོ། ག་རེ་ཟེར་ན་ཁོ་ག་ཚོད་བརྡུངས་པ་ཡིན་པ་ཡིན་ན་ཡང་བརྡུང་ཡག་དེ་རོལ་མོ་རེད་དེ། གོ་ཡག་དེ་ང་རང་ག་རེ་གོ་གི་ཡོད་རེད་ཟེར་ན་དམ་པའི་ཆོས་དེ་གོ་གི་ཡོད་རེད་བ། འོ་འདི་ལ་དཔེ་སྦྱར་ཡིན་པ་རེད། ཟབ་ཞིའི་དབྱིངས་སུ་གྲོལ་བའི་ཟེར་བརྡུངས་པས་ཟེར་གོ་ར་ནི་ཡིད་ཅན་ཀུན་ཟེར་དུས་སེམས་ཅན་རྣམས་ཟེར་བ། ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ་ལོ། ད་དེ་འདྲས་ཀྱི་ཆོས་མར་གསུངས་བཞག་པའི་གི་གདུལ་བྱའི་གི་སེམས་རྒྱུད་ཀྱི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་འོ་འདི་འདྲས་ཀྱི་སྒྲིབ་པ་དེ་ཚོ་དག་ནས་གང་ལྟར་ང་རང་ཚོ་གཏི་མུག་གི་ཚོགས་ཡོངས་སུ་རྫོགས་པ་ཕར་བཅོམ་བྱས་འདི་གི་གཉིད་དེ་ལས་ཡར་བསླངས་པ་ནང་བཞིན་ཅིག་འོ་འདི་གསུང་གི་ཡོད་ཡིན་པ་རེད། འོ་འདི་བྱས། ད་སྲིད་ཞིའི་མུན་དང་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་བར། ཞབས་གསུམ་གཡས་པའམ་མི་ཤིགས་སྐྱིལ་མོ་ཀྲུང་། གཞོམ་མེད་རྡོ་རྗེའི་ཁྲི་ལ་བརྟན་པར་བཞུགས། ད་འདི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཟེར་བ། དེ་འདྲ་ག་རེ་རེད་བ། ང་ཚོ་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས་ཟེར། གསོལ་བ་ཟེར་ཅིག་ཡོད་རེད་བ། གསོལ་བ་ཟེར་འདི་ག་རེ་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ད་འདི་བླ་མ་ལ་བརྟན་བཞུགས་ཕུལ་ཡ་ཡོད་རེད་བ། བརྟན་བཞུགས་ཕུལ་ཡ་འདི་ད་ང་ཚོ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཆེད་དུ་བརྟན་བཞུགས་ཕུལ་གྱི་ཡོད་རེད་བ། བྱས་ཙང་གསོལ་བ་ཟེར་འདི་བརྟན་བཞུགས་འབུལ་བ་ལ་གསུང་གོ། ད་དེ་འདྲ་འདི་གསུངས་འདུག་བ། སྲིད་ཞིའི་མུན་དང་བྲལ་བའི་མངོན་རྟོགས་ལ། ད་གང་ལྟར་ང་རང་ཚོ་འཁོར་བ་དང་རེད་བ། ཨ་ནི་སོ་སོའི་གི་བདེ་སྐྱིད་དེ་འདྲས་ལ་ཡ་ཆགས་བྱས་ནས་སྲིད་པ་དང་ཞི་བ། སྲིད་པ་ཟེར་དུས་འཁོར་བ་ལ་གསུང་གོ་རེད་བ། ཞི་བ་ཟེར་དུས་རང་གཅིག་པུའི་ཐར་པ་ཐོབ་ན་བསམ་པའི་གི་བདེ་སྐྱིད་དང་དེ་འདྲས་ལ་ཡ་ཨ་ནི་འོ་ཞི་བ་ཟེར་ནས་གསུང་གོ་རེད་བ། ད་དེ་འདྲས་ལ་ཡ་རྦད་དེ་སྒོ་ཀུན་ནས་འཐོམས་བྱས་ནས་དེ་འདྲས་རང་ལ་ཡ་རྦད་འཁྱམས་བསྡད་མཁན་ལ་གསུང་གོ་རེད། མཁྱེན་སོང་། ད་འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་བར་ཟེར་དུས་ཁོ་ཚོ་རྦད་ག་ཟེར་དགོས་རེད། ཅིག་ཁོ་རང་ཚོ་ལ་ཡ་ད་བདེ་བ་གཏན་དུ་བདེ་བ་བླ་མེད་བྱང་ཆུབ་ཀྱི་ས་ལ་མ་བཀོད་ཀྱི་བར་དུ་གསུང་གོ་རེད། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་བར། ཞབས་གསུམ་གཡས་པའམ་མི་ཤིགས་སྐྱིལ་མོ་ཀྲུང་། ད་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་བ། སྐུ་ཚེ་ཞབས་པད་བརྟན་རོགས་གནང་། ཞབས་གསུམ་གཡས་པའམ་ཟེར་ཞབས་ཟུང་ཟེར་དུས་ཞབས་བཞུགས་སྟངས་ཀྱི་རྣམ་པ་དེ་གསུང་གི་ཡོད་པ་འདྲ། ཞབས་ཟུང་། གཡས་པའམ་མི་ཤིགས་སྐྱིལ་མོ་ཀྲུང་། ད་གཡས་པའམ་ཟེར་ཡ་དེ་འདི་ང་ག་ཟེར་དགོས་རེད། ང་རང་ཡིན་ནའི་ཧང་འདྲ་ཅིག་སངས་མྱོང་ཡོད། གཡས་པའམ་ཟེར་ཡ་དེ་སྔོན་མ་ཡིན་ན་འདི་ལ་གོ་རྒྱུ་ཡོད་རེད་བསམ་བསམ་འདྲ་རྩ་ནས་དྲན་གྱི་མེད། ཕྱིས་སུ་ད་ང་ཚོ་ཕ་གི་རྒྱུད་ལ་ཡ་ག་ཟེར་དགེ་བཤེས་བཏང་ཚར་ནས་རྒྱུད་སྟོད་ལ་ཡ་ཆོས་ཐོག་སྐོར་ཁ་འགྲོ་དགོས་ཀྱི་ཡོད་རེད་བ། འདི་འགྲོ་དུས་ཙམ་པ་ནས་རྒྱུད་ཀྱི་ཊཱི་ཀ་ཟེར་ནས་ཕྱག་དཔེ་མཐུག་པོ་ཅིག་མར་གནང་གི་འདུག་ཨ་ནི་འདི་ཕྱག་དཔེ་འདི་ཕ་གི་རྒན་ལགས་ཀྱིས་ཕྱག་དཔེ་ཁྲིད་གནང་དེ་འདྲ་གནང་གི་འདུག་བ་ལ། འོ་ད་དེ་ནས་མར་བྱས་ནས་རྒྱུད་ཀྱི་ཊཱི་ཀ་གི་མགོ་ནས་མར་བྱས་ནས་ཤོག་གུ་40་གྲངས་ཅིག་གཡས་པའམ་ཟེར་ཡ་གི་ཚིག་གཉིས་ཀྱི་དོན་དག་ལ་འགྲེལ་བཤད་བརྒྱབ་ནས་ཞུ་གི་འདུག་འོ་ད་གང་ལྟར་གཡས་དང་བའམ་ཟེར་ཡ་གི་ཨེ་ཨ་ག་ས་ཨ་འགྲེང་བུ་ཨེ་ཟེར་ཡ་དང་བ་གཅིག་བྱས་བ་གཅིག་བྱས་ད་བ་དེ་གི་སྒང་ལ་མ་གཅིག་བྱས་ཡི་གེ་ད་འབྲུ་འདྲ་མ་སོང་ན་གསུམ་ཡོང་གི་འདུག་བ། འོ་ད་འདི་གི་ནང་ལོགས་ལ་ཕ་རྒྱུད་དང་མ་རྒྱུད་ཀྱི་གནད་ཡོངས་སུ་རྫོགས་པ་འདིའི་ཐོག་ནས་འགྲེལ་བཤད་རྒྱག་ཡ། དེ་ག་ནང་བཞིན་གཡས་བའམ་ཟེར་ལབ་ཡོང་དུས་ཙམ་པ་ནས་ཤེས་རབ་སྟོང་པ་ཉིད་དང་ཐབས་བདེ་བ་ཆེན་པོ་གཉིས་དེ་གཉིས་ཟུང་དུ་འཇུག་པའི་ཟུང་འཇུག་ཟེར་ནས་ད་ཟུང་འཇུག་ཡོངས་སུ་རྫོགས་པ་འདི་གཡས་བའམ་སྒང་ནས་འགྲེལ་བཤད་བརྒྱབ་ནས་འགྲོ་དགོས་ཀྱི་འདུག་བ། བྱས་ཙང་ང་རང་ཚོ་དཔེ་ཆ་ཟེར་ཡ་དེ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མཁྱེན་སོང་། འོ་འདི་འདྲ་རེད་ཤག་གཡས་བའམ་ཟེར་ཡ་དེ་གང་ཚ་ཐབས་དང་ཤེས་རབ་ཐབས་ཤེས་དབྱེར་མི་ཕྱེད་པའི་གི་གང་ལྟར་ཟུང་དུ་འཇུག་པའི་ཟུང་འཇུག་ལ་ཡ་གོ་དགོས་ཀྱི་ཡོད་རེད། མཁྱེན་སོང་། འོ་འདི་འདྲ་རེད། ད་གཞོམ་མེད་རྡོ་རྗེ་ཁྲི་ལ་བརྟན་པར་བཞུགས། གཞོམ་པ་མེད་པ་ཟེར་ན་འགྱུར་བ་མེད་པའི་ད་རྡོ་རྗེ་གི་ཁྲི་འོ་འདི་ལ་ཡ་བཞུགས་རོགས་གནང་ཟེར་དུས་ད་སྐུ་མྱ་ངན་ལས་མི་འདའ་བར་ད་བརྟན་པར་བཞུགས་རོགས་གནང་གསུང་གི་ཡོད་རེད། མཁྱེན་སོང་། འདིའི་བྱས། ཆུ་ཚོད་ག་ཚོད་རེད། ཞབས་ཟུང་། རྣམ་དཀར་ལེགས་བྱས་དགེ་དང་དགེ་འགྱུར་བའི། འོ་ལགས་སོ། གཞོམ་མེད་རྡོ་རྗེ་ཁྲི་ལ་བརྟན་པར་བཞུགས། ད་འདི་མྱ་ངན་ལས་མི་འདའ་བར་གསོལ་བ་གདབ་པ་ཟེར་ཡ་འདི་འགྲིག་པ་བྱས། ད་འདི་བསྔོ་བ་འདི་རེད། ཐ་མ་འདི་བསྔོ་བ། རྣམ་དཀར་ལེགས་བྱས་དགེ་དང་དགེ་འགྱུར་བའི། ད་རྣམ་པར་དཀར་བ་ཟེར་ན་ང་རང་ཚོ་མཁྱེན་གྱི་རེད་བ། རྣམ་དཀར་གྱི་ལས་ཟེར་ན་དགེ་བ་ལ་གསུང་གི་ཡོད་རེད་བ། འོ་འདི་འདྲས་ཀྱི་དགེ་བའི་ལས་ང་རང་ཚོ་བྱས་བསྡད་པ་དང་། ད་ད་ལྟའི་གནས་སྐབས་སུ་ཡིན་པ་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་ས་ག་ཟླ་བའི་རིང་གི་དགེ་སྦྱོར་ཚུལ་བཞིན་དུ་བསྒྲུབས་དང་སྒྲུབ་བཞིན་པ་རེད་བ། ཐ་ན་ང་རང་ཚོ་ཞོགས་ཀས་སྔ་པོ་ནས་ཡར་ལངས་བྱས་སེམས་ནང་ལ་ད་རིང་ང་ཚོ་ཅིག་བྱེད་དགོས་ཡོད་ད་བསམ་བསམ་བསམ་བློ་འདི་འདྲ་ཅིག་འཁོར་བ་ཙམ་ཉིད་ནས་དངོས་གནས་དྲང་གནས་དགེ་བ་ཞེ་པོ་ཅིག་བསགས་དགོས་རེད། མཁྱེན་སོང་། དགེ་བ་ཞེ་པོ་བསགས་དགོས་རེད། ང་ཚོ་ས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 ོའི་གི་གནས་སྟངས་འདི་སོ་སོའི་གི་ཏོག་ཙམ་ཅིག་གི་ཆ་འཇོག་བྱེད་དགོས་ཆ་འཇོག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། རེད་བ། འཛམ་བུ་གླིང་འདིའི་ནང་ལོགས་ལ་མི་དུང་ཕྱུར་ས་སྟོབས་ན་འདི་ཡོད་རེད་དེ། དངོས་གནས་དྲང་གནས་ཅིག་གི་ཉི་མ་གཅིག་གི་ནང་ལོགས་ལ་ ཆོས་ཀྱི་ཐོག་ལ་བསམ་བློ་འཁོར་མཁན་མི་ག་ཚད་ཡོད་ཀྱི་རེད། ཨ་ལས་ངེད་ལ་རེད་བ། ཞོགས་ཀས་ནས་དགོང་དག་བར་དུ་ལ་ད་སོ་སོའི་གི་ཉི་ག་སོ་གོ་རེད། ཚོང་གི་ལས་དོན་རེད། དགྲ་འདུལ་གཉེན་སྐྱོང་གི་ལས་དོན་རེད། གཅིག་གི་མི་ཚེ་འདི་སྐྱེལ་ཡག་གི་ལས་དོན་རྐྱང་རྐྱང་གི་ཐོག་ལ་བསམ་བློ་འཁོར་ནས་བསྡད་བསྡད་པ་མ་གཏོགས་གཅིག་གི་ཆོས་ཀྱི་ཐོག་ལ་བསམ་བློ་འཁོར་མཁན་དཔེ་ཉུང་ཉུང་རེད། ཨ་ནི་ཆོས་དེ་ཡང་དངོས་གནས་དྲང་གནས་གཅིག་གི་ཐེག་པ་ཆེན་པོའི་སྔགས་དང་བཅས་པ་ཡོངས་སུ་རྫོགས་པ་ཚང་བསྡད་མཁན་མདོ་སྔགས་ཟུང་འབྲེལ་གྱི་བསྟན་པའི་ཡང་སྙིང་འདྲ་པོ་ང་རང་ཚོ་བླ་མའི་རྣལ་འབྱོར་འདི་འདྲའི་གཅིག་གི་ཐོག་ནས་མ་ཎི་བགྲང་བཞིན་བྱེད་མཁན་འདི་ད་དངོས་གནས་ང་ཚོ་མི་ཁ་ཤས་ག་སོ་གོ་རུ་མི་བརྒྱ་སྐོར་འདི་འདྲའི་ཅིག་མ་གཏོགས་ཧ་ཡོད་སང་སང་འདྲ་བོ་འདི་འདྲ་རེད་འདུག་དངོས་གནས་དྲང་པོ་ཞུས་པ་ཡིན་ན་འདི་འདྲའི་ཆགས་ཀྱི་འདུག་བ་རེད་བ། འདི་འདྲ་ཡིན་དུས་ད་ང་ཚོ་རྦད་དེ་ཆོས་ཀྱི་ནང་ནས་ཀྱི་རྦད་ཕ་ད་གསེར་དང་མ་སོང་ན་ཕ་ཚུར་བཏོན་བཞག་པའི་གི་ཏིག་ཏིག་འདྲ་པོ་འདི་ང་ཚོ་ཉམས་ལེན་བྱས་བྱས་ནས་ད་ལྟ་བཞུགས་བསྡད་ཡ་གི་དེ་འདྲའི་གོ་སྐབས་བཟང་པོ་ཅིག་ང་ཚོ་ལ་ཡོད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་འདི་ཡི་ནང་ལ་མཉམ་ཞུགས་བྱེད་མཉམ་དུ་འདི་འདྲ་བྱས་ཚོགས་བསགས་སྒྲིབ་སྦྱང་བྱེད་རྒྱུ་ཡོད་བསྡད་པ་འདི་ཧ་ལས་པའི་གི་བསོད་ནམས་ཆེན་པོ། ང་རང་ཚོ་ལ་འདི་འདྲའི་སྐལ་བ་བཟང་པོ་ཟེར་ཡ་དེ་འོ་ད་ག་སོ་གོ་རེད། འདི་འདྲའི་ཡོང་བསྡད་ཡ་འདི་ཚོ་དངོས་གནས་དྲང་གནས་ཅིག་གི་ད་ཡིད་མ་ཆེས་ཡ་བཟོ་འདྲ་འདྲ་བོ་འདི་འདྲ་རེད་བསམ་བྱས། སོ་སོ་ཡིན་ནའི་སོ་སོའི་གི་དགེ་བ་ལ་རང་གིས་བསགས་པའི་དགེ་བ་ལ་ཡང་རྗེས་སུ་ཡི་རང་བྱས་ནས་འོ་འདི་འདྲ་སེ་གནང་དགོས་ཡ་དཔེ་གལ་ཆེན་པོ་རེད། འོ་འདི་འདྲ་སོང་ཙང་རྣམ་དཀར་ལེགས་བྱས་བགྱིས་དང་བགྱིད་འགྱུར་བའི། སོ་སོའི་གི་རྣམ་པར་དཀར་བའི་དགེ་བ་བསགས་བཞིན་པ་དང་མ་འོངས་པ་ན་བསགས་པར་འགྱུར་བ་དང་རེད་བ། འོ་དེ་ག་ནང་བཞིན་ད་རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན་ཅིང་། ད་འདི་བསྔོ་བ་འདི་ག་རེ་ལ་གནང་བསྔོ་བ་ག་རེ་གནང་དགོས་པ་ཟེར་ན། འདི་འདྲའི་བྱས་པའི་གི་དགེ་བ་འདི་ཨ་ནི་བླ་མའི་གི་དུས་ག་སོ་གོ་རེད། ཚེ་རབས་ནས་ཚེ་རབས་སྐྱེ་བ་ག་རེ་ཟ་ཚེ་རབས་ཕྲེང་བ་ཐམས་ཅད་དུ་བླ་མས་རྗེས་སུ་འཛིན་ཡ་གི་རྒྱུ་ལ་འགྱུར་བར་ཤོག་བྱས་བྱས་དང་པོ་བླ་མ་རྗེས་འཛིན་གྱི་བསྔོ་བ་འདི་གནང་དགོས་པ་རེད། མཁྱེན་སོང་། བླ་མས་རྗེས་སུ་འཛིན་ཡ་ཟེར་ཡ་འདི་དཔེ་མི་སྲིད་དཀའ་ལས་ཁག་པོ་རེད་བ། རེད་བ། ང་རང་ཚོ་དཔེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་ད་ལྟ་བས་རྗེས་ཟིན་སྐྱབས་མགོན་ཡིད་བཞིན་ནོར་བུ་གིས་རྗེས་སུ་འཛིན་ནས་ང་རང་ཚོ་ད་ལྟ་སེམས་ནང་ལོགས་ལ་བག་ཆགས་བཟང་པོ་འདི་འདྲས་ཅིག་ཡོད་བསྡད་པ་འདི་བླ་མས་རྗེས་སུ་འཛིན་པའི་ཐུགས་རྗེ་བྱིན་རླབས་རེད་བ། རེད་བ། དེ་འདྲས་མེད་ན་ང་རང་ཚོ་མ་ཡིན་མཁན་གྱི་འཛམ་བུ་གླིང་ཕྱི་ལོགས་ལ་ཡོད་བསྡད་མཁན་མི་དེ་འདྲས་ཀྱི་སེམས་ལ་ཡང་དེ་འདྲས་ཀྱི་ཞི་བདེ་འདྲ་པོ་དེ་ཡོང་གི་མི་འདུག་བ། དེ་གང་ག་བླ་མས་རྗེས་སུ་འཛིན་པའི་གི་ཐུགས་སྨོན་རེད་བ། རེད་བ། དེ་འདྲས་ཡིན་དུས་ང་རང་ཚོ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སྐྱབས་མགོན་ཕྱག་ན་པདྨས་རྗེས་སུ་འཛིན་ཡ་གི་སྨོན་ལམ་འདི་བཏབ་གནང་བ་ཡིན་པར་དང་པོ་དེ། རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན་ཅིང་ཟེར། འབྲལ་བ་མེད་པ་ཟེར་དུས་ཙམ་པ་ནི་ཁ་མི་འབྲལ་བ་དེ་གོ་དགོས་རེད་ད། ཡང་བླ་མ་དང་འབྲལ་བ་མེད་པ་ཟེར་དུས་བླ་མ་ཕར་དེ་ལ་བཞག་སོ་སོ་ཚུར་དེ་ལ་བསྡད་པའི་དོན་དག་མ་རེད་ད། ང་ཡི་མཚམས་མཚམས་ག་རེ་རེད་ད་ལྟ་འདི་ཡོད་བ། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། ཨ་ནི་འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། མཆོག་དང་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། ཕར་ཐག་རིང་པོ་འགྲོ་གི་ཡོད་པའི་སྣང་བ་འདྲ་ཞིག་འཁོར་འགྲོ་འཁོར་འགྲོ་ཞིག་འདུག་ད་འདི་བླ་མ་དང་བྲལ་བ་མེད་པ་ཟེར་ནས་རེད་བ། བླ་མ་དང་ཁ་མ་བྲལ་ཡག་གི་བྱིན་གྱིས་བརླབ་ཏུ་གསོལ་ལོ་ཞེས་བྱས་ནས་འདི་དོན་དག་འདི་རེད་ད། མཁྱེན་སོང་། བླ་མ་དང་བྲལ་བ་མེད་པར་བྱིན་གྱིས་བརླབ་ཏུ་གསོལ། ད། རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན་ཅིང་། ཀུན་བཟང་སྤྱོད་མཆོག་སྨོན་ལམ་ཡོངས་གྲུབ་ནས། ད་ཀུན་བཟང་སྤྱོད་མཆོག་ཟེར་དུས་ཙམ་པ་ནས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ནམ་རྒྱུན་ང་ཚོ་སྨོན་ལམ་འདོན་ག་ས་བསྔོ་བ་བྱེད་དུས་ལབ་ཀྱི་ཡོད་བ། ག་ས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཞེས་ནས་གསུང་གི་ཡོད་བ། དེ་ག་ནང་བཞིན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་ལ་སོགས་པ་དང་ཀུན་ཏུ་བཟང་པོ་ལ་སོགས་པ་དེ་དག་རྣམས་ཀྱིས་ཇི་ལྟར་སྨོན་ལམ་བཏབ་པ་ནང་བཞིན་རེད་བ། ཨ་ནི་སོ་སོས་ཀྱི་བསགས་པའི་དགེ་བ་འདི་ཚོ་ཡང་དེ་ཡི་ཕྱོགས་ལ་ཕར་བསྔོ་བྱས་ནས་དེ་ནང་བཞིན་ཅིག་འགྲུབ་ཐུབ་པ་ཅིག་ཡོང་བར་ཤོག་ཅེས་གསུངས་པ་རེད། ཀུན་བཟང་སྤྱོད་མཆོག་སྨོན་ལམ་ཡོངས་གྲུབ་ནས། འགྲོ་ཀུན་དོན་དུ་རྫོགས་བྱང་མྱུར་ཐོབ་ཤོག་ད་ཐ་མ་དེ་ང་ཚོས་བསགས་པའི་དགེ་བ་འདི་རེད་བ། སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་བསྔོ་གི་ཡིན་ད། འོ་ད་འདི་གསུངས་པ་རེད། བསྔོ་གི་ཡིན་ད། ཁ་སང་ད་མི་གཞི་ནམ་རྒྱུན་རྟག་པར་ཞུ་བསྡད་ཀྱི་ཡོད། ངས་བསྔོ་བ་སྨོན་ལམ་འདི་ཡང་ཡག་པོ་བྱས་ནས་སྐྱོན་རོགས་གནང་། ག་རེ་ཟེར་ན་བསྔོ་བ་སྨོན་ལམ་འདི་དཔེ་གལ་ཆེན་པོ་རེད། རེད་བ། ང་རང་ཚོ་དགེ་བ་ཟེར་ཡ་འདི་བསགས་བསགས་ཀྱི་ཡོད་རེད་དེ། དགེ་བ་མང་པོ་ཅིག་ཡང་ཁོང་ཁྲོས་བཅོམ་འགྲོ་ཡ་འདྲ། ང་རང་ཚོའི་དཔེ་ལྟོས་ཅིག་བྱེད་ཉེས་ལས་ཉེས་དབང་གིས་དགེ་བ་ལམ་སང་བཅོམ་འགྲོ་གི་ཡོད་རེད། བསྔོ་བཞག་གི་ཡིན་ན་ཨ་ནི་ཁོ་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་འོ་ད་གནས་ཐུབ་ཡ་གི་ང་རང་ཚོ་བསྔོ་བའི་གི་རྒྱས་བཏབ་ནས་བྱེད་ཡ་ཡོད་རེད་བ། འོ་འདི་ཚོ་ཐུགས་ལ་ངེས་པར་དུ་བཞག་རོགས་གནང་། དེ་ནས་ད་མཎྜལ་འདི་རེད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་མི་ཤིགས་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ད་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ཟེར་དུས་མཎྜལ་ཕུལ་སའི་གི་གནས་འདི་གསུང་གི་ཡོད་རེད། དང་པོ་མཁྱེན་སོང་། ད་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ཟེར་དུས་ཙང་ང་ཚོ་ནམ་རྒྱུན་ལག་པ་འདི་འདྲས་བྱེད་ཡ་དེ་ཁོ་ཏག་ཏག་ཚང་བསྡད་དགོས་པ་རེད། དཀྱིལ་གྱི་དབུས་མ་དེ་རི་རབ་རེད། རི་རབ་འདི་རེད། ཨ་ནི་ཟུར་གྱི་རི་བཞི་ཅིག་ཆུང་ཆུང་བཞི་ཞིག་མཐོང་གི་འདུག་བ། འོ་འདི་ད་གླིང་བཞི་འདི་རེད། རི་རབ་གླིང་བཞི་ཟེར་ཡ་ཁོའི་ནང་ལ་ཚང་འགྲོ་གི་ཡོད་རེད། མཁྱེན་སོང་། འོ་འདི་ཚོམ་བུ་ལྔ་ཡོད་བསྡད་པ་འདི་རེད། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། ད་ཕུལ་ས་དེ་སུ་ལ་ཕུལ་གྱི་ཡོད་རེད། སངས་རྒྱས་ཀྱི་ཞིང་དུ་དམིགས་ཏེ་འབུལ་གྱི་ཡོད། ད་འདི་ག་རེ་དགོས་ཀྱི་ཡོད་རེད། ང་རང་ཚོ་ལ་འདོད་དོན་ག་རེ་ཞུ་གི་ཡོད་ཟེར་ན། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཟེར། འགྲོ་བ་ཀུན་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་གི་འོ་རྒྱུ་ལ་ཡ་འགྱུར་ཐུབ་པ་ཅིག་ཡོང་བར་ཤོག་ཟེར་འདི་གསུངས་ཡིན་པ་རེད། ད་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ད་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་གང་ཡོད་པ་འདི་གང་ག་མཎྜལ་གྱི་རྣམ་པ་ལ་བཀོད་བྱས། ཨ་ནི་ཡ་ད་བླ་མ་ལ་ཡ་ཕུལ་གྱི་ཡོད། རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་ཕུལ་གྱི་ཡོད། ད་འོ་འདི་བཞེས་བྱས་ནས་ཨ་ནི་ཐུགས་རྒྱུད་ལ་ཚུར་གནང་ཡ་འདི་ཁྱེད་ཀྱིས་ཕར་བཞེས་བྱས་ནས་རང་ལ་ཚུར་གནང་ཡ་འདི་ངེད་ཀྱིས་འོ་ སེམས་རྒྱུད་བྱིན་གྱིས་བརླབ་རོགས་གནང་ཟེར་ནས་གསུངས་ཡིན་པ་རེད། མཁྱེན་སོང་། བྱིན་རླབས་བྱིན་རླབས་ཟེར་ཡ་དེ་རེད་བ། བྱིན་རླབས་ཟེར་ཡ་དེ་ཅིག་སོ་སོ་ལ་ཡ་ཅིག་དངོས་གྲུབ་འདྲ་བོ་གསེར་རྡོག་རྡོག་དེ་འདྲ་ཚུར་རག་ཡ་ཡོད་པའི་སྐད་ཆ་རྩ་ནས་རེད་མི་འདུག་བ། རེད་བ། བྱིན་རླབས་གནང་རོགས་གནང་ཟེར་ཡ་དེ་ཅིག་ཆུ་འདྲ་ཅིག་ཅིག་བཏུང་བྱས་ནས་དེ་འདྲའི་སྐད་ཆ་རྩ་ནས་རེད་མི་འདུག་རེད་བ། བྱིན་རླབས་ཟེར་ཡ་དེ་བྱིན་ཟེར་བ་གཟི་བརྗིད་དང་རླབས་ཞེས་པ་དེ་བསྒྱུར་བའི་དོན་རེད། རེད་བ། བྱིན་ཟེར་བ་དེ་བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གིས་སོ་སོའི་གི་སེམས་ཀྱི་ཉོན་མོངས་པ་དེ་ལ་ཡ་ཁ་གཏད། སེམས་ཀྱི་ཉོན་མོངས་པ་དེ་ཨ་ནི་ཁོ་ལ་བཟོ་ལྟ་ཅིག་སྤྲད་ཐུབ་པ་ཅིག་བྱུང་བ་ཡིན་པ་ཡིན་ན་བྱིན་རླབས་ངོ་མ་དེ་འདི་རེད་ཞེས་གསུང་གི་འདུག་ཁོ་བསྒྱུར་བཅོས་བཏང་བའི་དོན་དག་རེད། འོ་འདི་འདི་འདྲའི་རེད་ཤག་ད་ཨི་དམ་གུ་རུ་རཏྣ་མཎྜ་ལ་ཀ་ནིརྱ་ཏ་ཡ་མེ། ཨི་དམ་ཟེར་དུས་ཙང་ནི་འདི་རྣམས་གསུང་གི་ཡོད་རེད། ད་ཡ་གི་ཕུལ་བཞག་པའི་གི་མཎྜལ་ཅིག་ཡོད་རེད་བ། མཎྜལ་འདི་རྣམས། ཨ་ནི་གུ་རུ་རཏྣ་ཟེར་དུས་ཙམ་པ་ནི་བླ་མ་དང་དཀོན་མཆོག་ཟེར། རཏྣ་ཟེར་ན་དཀོན་མཆོག་རེད་བ། འོ་མཎྜལ་ཟེར་དུས་ཙང་དཀྱིལ་འཁོར་ལ་ཡང་གོ་གི་རེད། ད་གང་ལྟར་ང་རང་ཚོ་ཕུལ་བཞག་ཡ་དེ་དཀྱིལ་འཁོར་གྱི་རྣམ་པ་ལ་ཚུར་ལྟོས་བྱས་ཕུལ་གྱི་ཡོད་རེད་བ། འོ་འདི་འདྲ་ཡིན་དུས་ཙམ་པ་ནི་མཎྜལ། འོ་མཎྜལ་ལ། ད་ཀིར་ནི་ཡ་ཏ་ཡ་མེ་ཟེར་དུས་ད་འདི་ཡ། འདི་ཡོངས་སུ་རྫོགས་པ་འདི་ཨ་ནི་འབུལ་བའི་ཞིང་དེ་ལ་ཨ་ནི་ཡར་ཕུལ་གྱི་ཡོད་ཟེར་ཡ་འདིའི་དོན་དག་འདི་རེད། མཁྱེན་སོང་། འབུལ་བར་བགྱིའོ་ཟེར་ཡ་ཅིག་ཡོད་རེད་བ། འོ་འདི་ཡིན་པ་རེད། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོག་བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ་ཟེར་ཡ་དེ་འོ་འདི་ཡིན་པ་རེད། ད་དེ་ནས་ད་འདི་ག་ཟེར་བཞག་ན་ཡག་ས་རེད། ད་མ་ཎི་བསགས་ན་མ་གཏོགས་རེད་བ། འོ་དེ་བཞག་ཆོག་པ་ཅིག་ཐུགས་རྗེ་ཆེ། ལགས་སོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ།